ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་རོ། ད་ལན་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་གསལ་བསྒྲགས་གལ་ཆེན་པོ་ཅིག་ཡིན་རོ། གང་ཡིན་ཟེར་ན་དེང་སང་དུས་ཚོད་ལ་ད་ང་རང་ཚོ་སུད་སི་ལ་བཞུགས་མཁན་ཤུགས་ཆེ་ཞིག་ད་ང་རང་ཚོ་གི་ལག་ཁྱེར་ཡོད་ར། དེ་རིང་གི་ལག་ཁྱེར་དེ་སྐོར་ལ་ཅིག་བཤད་ན་བསམ་སོང་ར། དེ་གང་ཡིན་ཟེར་ན་ཁྱེད་རྣམ་པ་ལ་ཅིག་ཕན་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ར། ད་གཙོ་བོ་དེ་ཁྱེད་རྣམ་པ་གིས་ད་སོ་སོ་ལག་པ་ལ་ད་ཧའུ་སི་ཨེ་རེ་སི་གལ་སྲིད་སྦས་ཡོད་པ་ཡིན་ན། ད་ཧའུ་སི་ཨེ་རེ་སི་གལ་སྲིད་སྦས་ཡོད་པ་ཡིན་ན་ཁྱེད་རང་ལོ་5་གི་རྗེས་ལ་ཁྱེད་རང་སྙན་ཞུ་རྒྱག་ཆོག་ཚེས་ཡོད་ཨ། གལ་སྲིད་ལོ་5་གི་རྗེས་ལ་ཁྱེད་རང་ཚེས་སྙན་ཞུ་རྒྱག་དུས་ཁྱེད་རང་ལ་ཤོག་གུ་ག་རེ་ག་རེ་དགོས་ཡོད་ལབ་ཀྱི་ཡོད། ད་འདི་ག་ལ་ངས་ཅིག་གསལ་བསྒྲགས་བྱེད་ན་བསམ་སོང་ཡོད། ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་ནི་ག་རེ་ག་རེ་དགོས་རེད་ཟེར་ན་རོ། Betreibungs Strafregisterung ལབ་བྱས། Betreibung ལབ་བྱས་ད་དེ་སོ་སོ་ལ། Betreibung ལབ་ན་ད་དེ་རོ་ག་རེ་ཟ་རྙོག་དྲ་དེ་ནས་མེད་ལབ་བྱས་ཟེར་ཡོད། ད་དེ་ཁྱེད་རང་གི་ང་ཚོ་འདྲ་བོ་གུར་འདྲ་བོ་ནི་ག་པར་ལེན་ས་འདུག་ལབ་ན་ར། Betreibung དེ་ད་ལྟ་ང་རང་ཚོ་ Gemeinde ཡོད་ར། གཞུང་ Gemeinde ལབ་ན་ Stadt Chur གི་ཐོག་ས་གསུམ་པ་ལ་དེ་ Betreibung དེ་ལེན་ས་འདུག་ར། འོ་དེ་ཅིག་ཁྱེད་རྣམ་པ་ཅིག་མཁྱེན་ན་བསམ་སོང་ར། འདི་ཅིག་ཡིན་གཅིག་མིན་གཅིག་ལེན་དགོས། ད་ཤོག་གུ་ཅིག་གལ་ཆེ་ཤོས་དེ་ Betreibung དེ་གལ་ཆེ་ཤོས་རེད་ར། འདི་གི་སྔོན་ལ་ག་རེ་དགོས་ཟེར་ན་ཁྱེད་རང་ཚོ་ད་དང་པོ་གཙོ་བོ་འདིར་འདུག་ར། ཨ་ནི་ཤོག་གུ་དང་པོ་ཁྱེད་རང་ཚོ་ Gemeinde ལ་འགྲོ་བྱས་ར། འདི་ལེན་དགོས་རེད་ད། ཨ་ནི་ Gesuch Ausländerbewilligung B1 ཁྱེད་རང་ཚོ་ Gemeinde རྩ་ལ་འགྲོ་བྱས་ར། ང་ལ་ Formular དེ་དགོས་ལབ་ར། ཤོག་གུ་དེ་འགྲོ་བྱས་ཨ་ནི་ང་ག་རེ་བྱེད་ཡ་ལབ་ར། ཁོང་ཚོ་སྐད་ཆ་དྲིས་ན་ད་ང་སྦས་ནས་ཚེས་ལ་སྙན་ཞུ་རྒྱག་ཡིན་ལབ་ནས་ཤོག་གུ་དེ་འདྲ་ཞིག་སྤྲད་ཀྱི་རེད་ཡ། འདི་ Ausländerbewilligung B1 ལབ་བྲིས་ཤག་ར། འདི་གཅིག་དཔེ་གལ་ཆེན་པོ་རེད་མཐོང་སོང་ར། འོ་འདི་གཅིག་ལེན་བྱས། འདི་ལེན་ཚར་རྗེས་ལ་ཨ་ནི་ཁྱེད་རང་ག་ཅིག་ Gemeinde ག་ཞིག་ད་ཤོག་གུ་འདི་སྤྲད་ཀྱི་རེད་བ། ཁོང་ཚོ་གིས་ད་དེ་འདྲ་དེ་འདྲ་བྱས་ཨ་ནི་ཁྱེད་རང་ཤོག་གུ་འདི་འཁྱེར་ཤོག་ལབ་ཀྱི་རེད་ཡ། འདི་གྲ་སྒྲིག་བྱས་བྱས་ཨ་ནི་འདི་གི་རྗེས་ལ་ཁྱེད་རང་ད་ལྟ་ང་ཚོ་ Gemeinde འདྲ་བོ་ན་གུར་འདྲ་བོ་ན་ Gemeinde གི་ཐོག་ཁ་ཁོ་རང་ཐོག་ས་གསུམ་པ་སྒང་ལ་ Betreibung དེ་འདུག་ར། སྔོན་མ་འདྲ་བོ་ན་ Betreibung དེ་ད་ལྟ་ང་ཚོ་དེ་འདི་ཚུར་ཕྱོགས་ཕྱོགས་ལ་ཡོད་རེད། ད་ལྟ་ང་ཚོ་དེ་ Calenda Restaurant ཡོད། དེ་ཕར་ཕྱོགས་ཀྱི་སེ་ག་བཙོང་ས་ཅིག་ཡོད། དེ་ཐོག་ཁ་ལ་ཡོད། ད་ལྟ་ཁོང་ཚོ་གིས་སྤོས་ཚར་ཤག་ལབ་ར། ཕར་ཕྱོགས་ཕྱོགས་རེད་ཤག་འདི་ཁྱེད་རྣམ་པ་ཡང་མང་པོ་ཅིག་ད་ལྟ་འདི་སྒང་ལ་ཕན་ཐོགས་རེད་བསམ་གྱི་འདུག་ར། འོ་འདི་གཅིག་བྱས། འདི་ཤོག་གུ་འདི་ Ausländerbewilligung B1 དེ་ལེན་བྱས། འདི་ལེན་ཚར་རྗེས་ལ་ཐོག་ཁ་ལ་འགྲོ་ནས་ནི་ Betreibung ག་ཅིག་ Betreibung ག་ཅིག་སྤྲད་རོགས་བྱས་ལ་ཁོང་ཚོ་སྤྲད་འདུག་ར། འདི་ལ་སྒོར་མོ་18་ཞིག་ལེན་གྱི་འདུག་ར། འོ་འདི་གཅིག་ཞུ་ཡ་ཡིན་ར། འདི་རྗེས་ལ་ཁྱེད་རང་ག་ཅི་བྱས་ Strafregisterung ལབ་ཤོར། ད་འདི་ག་པར་ལེན་དགོས་རེད་ཟེར་ན་ Strafregisterung ཁྱེད་རང་གི་ Post ལ་འགྲོ་རེད་ཡ། Post ལ་འགྲོ། ཁྱེད་རང་གི་ Hausarrest འཁྱེར། ཁོང་ཚོ་གིས་ག་རེ་ག་རེ་ལབ་འདི་ཚང་མ་རྒྱག་ཡ་འདི་བྱས། འདི་ Betreibung ལབ་འདི་ད་ལམ་སང་སྤྲད་ཁོང་ཚོ་གིས་ཡ། ཨ་ནི་ Strafregisterung ལབ་འདི་ཁྱེད་རང་གི་ཉི་མ་ཁ་ཤས་འགོར་གྱི་རེད། ད་ཁོང་ཚོ་གིས་ཁྱེད་རང་གི་ Brief ལ་བསྐུར་དགོས། འོ་ད་ཁྱེད་རང་གི་ག་རེ་ཟེར་ Brief རང་ཁྱེད་རང་གི་སྦྲག་ཐོག་ནས་བསྐུར་དགོས། འོ་ད་ཁྱེད་རང་ག་ཅིག་ཨི་མེལ་ནས་བསྐུར་དགོས་ལབ་རེད་ཡ། ཨི་མེལ་དེ་མགྱོགས་པ་སླེབས་ཀྱི་འདུག་ར། དེ་ཚ་ཁྱེད་རང་ཚོ་སྡོམ་ཡ་རེད། འོ་འདི་བྱས་ད་འདི་གལ་ཆེན་པོ་རེད་མཐོང་སོང་ར། ཨ་ནི་འདི་ Betreibung བྱས་དང་པོ་ལས་བྱས། གཉིས་པ་འདི་ Strafregisterung བྱས་ར། ཨ་ནི་གསུམ་པ་འདི་ག་རེ་དགོས་རེད་ཟེར་ན་ར། གསུམ་པ་འདི་གལ་ཆེ་ཤོས་དེ་ད་ཨ་ནི་ཁོང་ཚོ་གིས་འདི་བྲིས་འདུག་ཨ། Bestätigung der Wohngemeinden der letzten 5 Jahre über einen allfälligen Sozialhilfeforderung. ལོ་5་ནང་ལ་ཁྱེད་རང་གི་ Sozial གི་ད་བུ་ལོན་མེད་ལབ་ནས་ཁོང་ཚོ་ཚ་ Sozial གི་ད་ང་ཚོ་གུར་འདྲ་བོ་ན་ Sozial གི་ཤོག་གུ་ལེན་ས་དེ་ག་པར་འདུག་ཟེར་ན་ང་ཚོ་འདི་ Denner ཡོད། Denner ད་ལྟ་འདི་ང་ཚོ་འདི་ལ་ཡིན་ད། Altstadt གི་ Denner འདི་གི་ཐོག་ཁ་ལ་འགྲོ་གི་རེད། འོ་འདི་འགྲོ་ན་ཁྱེད་རང་ Sozial གི་ཤོག་གུ་འདི་ཡིན་གཅིག་མིན་གཅིག་ལེན་དགོས་རེད་ཡ། འདི་གཟའ་ཟླ་བ་ནས་བྱས་གཟའ་ཕུར་བུ་བར་དུ་རེད་ཤག་ར། གཟའ་པ་སངས་སྒོ་རྒྱག་གི་འདུག་འོ་འདི་ཞུ་ཡ་ཡིན་ར། དུས་ཚོད་འདི་ད་ཤུགས་ཆེ་ཆུ་ཚོད་8་པ་ནས་ཆུ་ཚོད་12། 12་ནས་ཆུ་ཚོད་4་པ་5་པ་འདི་བར་དུ་རེད་ཤག་འོ་འདི་དཔེ་གལ་ཆེན་པོ་རེད། ད་འདི་ Sozial གི་ཤོག་གུ་འདི་ལེན་ག་འགྲོ་དུས་ཁོ་ཚོ་གིས་ལབ་ཀྱི་རེད་ཡ། ཁྱེད་རང་ག་ཅི་ག་རེ་ཡིན་ཟེར་ན་ཁྱེད་རང་ལབ་དགོས་རེད། ད་ང་འདི་ Hausarrest སྦས་ནས་ཚེས་འགྲོ་ཡ་གི་ཆེད་དུ་ཡིན་ལབ་ན་ཤོག་གུ་འདི་སྤྲད་ཀྱི་འདུག་ར། འོ་འདི་གསུམ་འདི་གལ་ཆེན་པོ་ཆགས་སོང་བ། འདི་རྗེས་ལ་ཁྱེད་རང་ལ་ག་རེ་དགོས་རེད་ཟེར་ན། ཁྱེད་རང་ལོ་5་གི་རྗེས་ལ་གལ་སྲིད་ཁྱེད་རང་གི་ཤོག་གུ་སྙན་ཞུ་བརྒྱབ་པ་ཡིན་ན། B1 mündlich ལབ་ན་ར། B1 གི་ཁ་གི་རྒྱུགས་སྤྲད་རྒྱུ། mündlich Prüfung ཅིག་དགོས་ཀྱི་ཡོད་རེད། འོ་འདི་ད་ལོ་5་གི་ནང་ལོགས་ལ་རེད་ད། ལོ་5་གི་ནང་ལོགས་ལ་གལ་སྲིད་ཁྱེད་རང་སྙན་ཞུ་བརྒྱབ་པ་ཡིན་ན་རེད་ད། འོ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ར། འོ་འདི་ཁོང་ཚོ་གིས་འདིར་བྲིས་འདུག་ག་ས། B1 mündlich und A1 Schreiben ལབ་འདུག་ར། ཁྱེད་རང་ག་ཅིག་ B1 mündlich འོ་ད་ A1 schriftlich དགོས་འདུག་ར། གལ་སྲིད་ཁྱེད་རང་B རག་ནས་ལོ་5་རྗེས་ལ་སྙན་ཞུ་རྒྱག་ན་ར་ད་འོ་འདི་དགོས་འདུག་གལ་སྲིད་ཁྱེད་རང་ལ་ B རག་ཚར་ནས་ད་ལོ་10་འགྲོ་ཚར་བ་ཡིན་ན་ར། ཁྱེད་རང་ལ་ ཨ་ཙོའི་མུན་ལིག་ཨུན་ཨ་ཨན་ཤྲིབ་ལིག་འདི་གཉིས་དགོས་འདུག་ར། འདི་ཁྱད་པར་གཅིག་འདུག་གཙོ་བོ་ཁྱད་ཆོས་ཤིག་དེ་ག་རེ་ཟེར་ན་སོ་སོ་གེ་མན་ཌི་གཞུང་གེ་མན་ཌི་གཅིག་རང་ལ་བསྡད་དགོས་རེད་ཡ། གེ་མན་ཌི་ཁ་ཤས་ཡང་གེ་མན་ཌི་སྤོས་ཀྱི་འདུག་བ། དེ་བཞིན་དེ་སྤོས་པ་ནི་སོ་སོ་དཀའ་ལས་ཁག་པོ་ཆགས་ཀྱི་རེད། འོན་ཏེ་ད་ངེད་ཀྱི་ཤོག་གུ་དང་པོ་དེ་ག་རེ། བེ་ཏ་རའི་པུང་བྱས། འདི་ནང་བཞིན་གྱི་ཕོར་མུ་ལ་དེ་རྒྱག་ཡ་དེ་བྱས་ཨའུ་སི་ལེན་ཌར་བེ་ཝི་ལི་གུང་B1་དེ་ལེན་བྱས། བེ་ཏ་རའི་པུང་རེ་ཇི་སི་ཊར་བྱས། སི་ཊ་རབ་རེ་ཇི་སི་ཊར་བྱས། ཨ་ནི་སོ་ཤལ་ག་ཅིག་བུ་ལོན་མེད་ལབ་བྱས་བ། ད་སོ་ཤལ་ག་ཅིག་བུ་ལོན་ཡོད་པ་ཡིན་ན་སོ་སོ་ཤོག་གུ་དེ་ཁོ་ཚོ་གི་ཡི་གེ་སླེབས་རེད་ཡ། ཁྱོད་རང་ཉི་མ་གཉིས་གསུམ་ནས་ཁྱོད་རང་པོ་སི་ནས་ཡི་གེ་སླེབས་རེད། ཁྱོད་རང་སོ་ཤལ་གི་བུ་ལོན་འདུག་ལབ་ན་སོ་ཤལ་གི་བུ་ལོན་དེ་ཕར་སྤྲད་དགོས་ཀྱི་རེད་ཡ། མང་པོ་སྤྲད་མ་འདུག་ན་ད་ཏིས་ཏིས་ཏིས་ཁྱོད་རང་ཟླ་བ་ལ་བཟོས་ཡོད་ཟེར་རེད། འོ་འདི་ཁྱད་ཆོས་ཤོས་ཅིག་རེད་བ། ཨ་ནི་འོ་འདི་འདྲ་འདྲ་བོ་ཅིག་རེད། ཤོག་གུ་མེན་ད་འདི་འདྲ་བོ་རེད་ཤག་ཁྱད་ཆོས་ཤོས་འདི་རེད་བ། ཚང་མ་ལས་སླ་པོ་དང་ང་ཚོ་ལྐུགས་འདྲ་བོ་འདྲ་ར་ཆུ་ཚོད་ཁ་ཤས་ནང་ཚང་མ་ཚར་འགྲོ་གི་འདུག་བ། འོ་འདི་འདྲ་རེད་ཅེས་རེད་ཤག་ཨ་ནི་གལ་སྲིད་སོ་སོ་ཁྱད་ཆོས་ཤོས་དེ་ད་སློབ་གྲྭ་འགྲོ་ཡ་འདི་རེད་ཤག་རེད་བ། ད་མང་ཆེ་ལ་ངས་འདི་དཀའ་ངལ་འདི་ཤུགས་ཆེན་པོ་སྤྲད་བསྡད་ཡོད་རེད་བསམ་གི་འདུག་རེད་བ། ང་ཚོ་སློབ་གྲྭ་ད་ཁ་ཤས་ཁག་ཡོད་མ་རེད་བ། ཡ་སློབ་གྲྭ་མང་པོ་ག་ཟེར་ན། ཆུང་ཆུང་ལ་སློབ་གྲྭ་ཞེ་དྲག་འགྲོ་ཡོད་མ་རེད། ལུང་པ་འདི་སླེབས་དུས་སློབ་གྲྭ་འགྲོ་དུས་དཀའ་ལས་ཁག་པོ་ཆགས། སྐད་འདྲ་བོ་འགྲོ་ཡང་དཀའ་ལས་ཁག་པོ་ཆགས་རེད་བ། འོ་འདི་ཞུ་ཡ་ཡིན་རེད་བ། འདི་དཀའ་ལས་ཁག་པོ་འདུག་རེད་བ། གལ་སྲིད་ཁྱེད་རྣམ་པ་ཚོ་ཡང་སྐད་ཡག་པོ་ཡོད་ན་རོ་ད་སྐད་སྒྱུར་སྤྲད་ཡ་དེང་སང་དུས་ཚོད་ལ་དཔེ་ལས་སླ་པོ་འདུག་རེད་བ། ཁྱེད་རང་ཚོ་ང་ལ་འབྲེལ་བ་བྱས་ན་ངེད་ཀྱིས་ཨོན་ལན་བསྐུར་ལེ་ཡོང་རེད་བ། གལ་སྲིད་སྐད་རང་གིས་སྒྱུར་སྤྲད་ཡ་ན་ད་ལྟ་སང་ག་ལེན་དང་ས་ཆ་ག་བ་ས་ལ་ཡོད་རེད། ད་དེ་གི་ཨེབ་སི་ཞིག་ཡོད་རེད་ཡ། འདི་ནང་འགྲོ་ཨོན་ལན། འོ་འདི་མུན་ལིག་སྒྱུར་སྤྲད་ཡ་ཡོད་རེད་ཡ། འོ་འདི་ཁྱེད་རྣམ་པ་གིས་གལ་སྲིད་འདི་ག་ཅིག་ཨེབ་སི་དགོས་ལབ་ན་ངེད་ཀྱིས་བསྐུར་ལེ་ཡོང་རེད་བ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་ལན་ངས་དངོས་གནས་འདི་ཅིག་གལ་ཆེན་པོ་འདྲ་ཞིག་མཐོང་སོང་། གང་ཡིན་ཟེར་ན་ཤོག་གུ་འདི་སྐོར་ལ་རེད་བ། ད་ང་ཚོ་བསྐུར་འདྲ་བོ་ན་ད་དཔེ་མི་སྲིད་པའི་ལས་སླ་བོ་ཚང་མ་ཙ་ཙ་ཙ་ཚང་མ་ལེན་ཆོག་ཆོག་རེད་ཡ། ད་ཆུ་ཚོད་ཁ་ཤས་ནང་ཚང་མ་ཚར་འགྲོ་གི་རེད། ད་ཆུ་ཚོད་གཅིག་གཉིས་འདི་ནང་ལས་ཀ་ཚང་མ་ཚར་འགྲོ་གི་རེད་ཡ། ཨ་ནི་ཤོག་གུ་ད་ལྟ་ལག་པ་རག་ཡ་བེ་ཏ་རའི་པུང་འདི་རག་གི་འདུག་ར། བེ་ཏ་རའི་པུང་འདི་ཟླ་བ་གཉིས་ཀྱི་དུས་ཚོད་ཡོད་ར། འདི་ཚང་མ་ཁྱེད་རང་ཨོ་རི་ཇི་ནལ་བསྐུར་དགོས་རེད་ད་ཡ། གལ་སྲིད་ཁྱེད་རང་ཚེས་20་རྒྱག་འདུག་ཨ་ནི་ཡིག་ཆ་ག་རེ་ག་རེ་དགོས་རེད་ཟེར་ན་ར། ཁྱེད་རང་ག་ཅིག་ད་འདི་ཚང་མ་ཤོག་གུ་ཚང་མ་ལེན། ཁྱད་ཆོས་ཤོས་དེ་སོ་སོ་ལས་ཀ་ཡོད་རྒྱུ་དགོས་རེད་ད། ལས་ཀ་མེད་ན་འགྲིག་འདུག་མ་ར། ལས་ཀ་ཡོད་ན་ལས་ཀ་བྱེད་ས་ཁྱད་ཆེ། བི་སྟེ་དེ་གོང་ལས་ཀ་བྱེད་ས་ནས་མོར་རྒྱག་པ་རེད། འདི་ནང་བཞིན་གྱི་ཁྱེད་རང་ཧའུ་སི་ཝེ་སི་ཀོ་པི་ཕར་བེ་ཀ་ལར་ཡོད་རྒྱུ་ཅིག་དགོས་རེད། འདི་ནང་བཞིན་ཁྱད་ཆོས་ཤོས་རའི་ཛིན་ཌོ་ཀུ་མེན་ཊི་ཡོད་ར། རའི་ཛིན་ཌོ་ཀུ་མེན་ཊི་ལབ་ན་འདི་རེད་བ། དེ་ད་འདི་ཡིན་གཅིག་མིན་གཅིག་གུལ་ཏིག་དགོས་རེད་ད། གུལ་ཏིག་མེད་ན་ཁྱེད་ལ་ཡོང་ཡ་ཡོད་མ་རེད་ཡ། རའི་ཛིན་ཌོ་ཀུ་མེན་ཊི་ཀོ་པི་དེ་ཚང་མ་ཀ་ལར་རང་གི་སྐོར་ལ་ཀོ་པི་བྱེད་དགོས་རེད། འདི་ཚང་མ་བྱས་ཁྱེད་རང་ཕར་གེ་མན་ཌི་ལ་ཕར་རང་ཆ་ཕར་སྤྲད་དགོས་རེད་ཡ། འདི་ཚང་མ་སྤྲད་ཚར་ནས་ཁྱེད་རང་ཉི་མ་ཁ་ཤས་ཅིག་ལ་སོ་སོ་ལ་རི་པ་ལའི་སླེབས་རེད་ཡ། གལ་སྲིད་སློབ་གྲྭ་འགྲོ་མེད་པ་ནི་དེ་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ར། ད་དེ་སོ་སོ་ད་ཤར་དང་ཞོར་དུ་ལ་སྐད་དེ་ཟེར་སྦྱང་ཡ་དང་དེ་ཚོའི་འབད་བརྩོན་བྱས་ཏེ་གལ་ཆེན་པོ་ར། འོ་འདི་འདྲ་འདྲ་བོ་ངས་མཐོང་སོང་ར། ད་ང་རང་གི་ད་རིང་གི་ཁྱེད་རྣམ་པ་ལ་ཅིག་ཕན་ཐོགས་ཡ་གི་ད་ཤོག་གུ་དངོས་གནས་གལ་ཆེན་པོ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ད་མི་མང་པོ་ཅིག་སོ་སོ་རང་དོན་སྐོར་དུ་སུ་ཡིན་ན་འགྲོ་གི་ཡོད་རེད། དེ་ཡིན་ན་གཅིག་གཅིག་ལ་ལབ་ཀྱི་མི་འདུག་ཨ། ངས་ད་རིང་དྲ་རྒྱ་བརྒྱུད་ལབ་བཞག་ན། ཨོ་ཁྱེད་རང་ཚོ་ཡིན་ན་ཅིག་བསམ་བློ་འཁོར་ཡ་ཅིག་ཨོ་ང་ཤོག་གུ་རང་ནས་བས་ལོ་ལྔ་འགྲོ་འདུག་ད། ང་སློབ་གྲྭ་འགྲོ་རྒྱུ་B1་ཡོད། འོ་འདི་ང་20་རྒྱག་ན་འགྲིག་གི་འདུག་ལབ་ཅིག་རོ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་ང་རང་གི་གང་ཡིན་ཟེར་ན་ངེད་ཀྱི་ཕ་གི་ལ་འགྲོ་སྐད་ཆ་དྲིས་པ་མ་ཟད་ཁོ་རང་ཚོས་ང་ལ་ཤོག་གུ་སྤྲད་ཟེར་བ། ཤོག་གུ་ནང་ལ་ག་རེ་ག་རེ་དགོས་ཡོད་མེད་དེ་ངས་དེ་ལ་ཁྱེད་རྣམ་པ་ལ་ལབ་བཞག་ཡོད་རོ། ད་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེང་སང་དུས་ཚོད་ལ་ཡོད། ཁ་ཤས་ཀྱིས་དེ་འདྲ་ལབ་རོགས་བྱེད་ཀྱི་མི་འདུག་གང་ཡིན་ཟེར་ན་ང་ལ་ཅིག་ཁེ་བཟང་དེ་གང་ཡང་ཡོད་མ་རེད་དེ་ཁྱེད་ཚོ་ལ་ཕན་ཐོགས་རོགས་མ་རེད། འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་མང་ཆེ་ནི་ད་སུད་སི་ལ་བཞུགས་མཁན་ཤུགས་ཆེ་ན་སུད་སི་བར་འགྲོ་མཁན་དཔེ་མང་པོ་ཆགས་ཚར། ད་ད་ལྟ་དུས་ཚོད་ལ་ཡོད། གང་ཡིན་ཟེར་ན་ཤུགས་ཆེ་ད་སློབ་གྲྭ་ཡག་པོ་འགྲོ་ཐུབ་མཁན་དེ་ཚོ་ད་སུད་སི་བར་འགྲོ་གི་འདུག་མང་ཆེ་ཡ། སུད་སི་བར་ཟེར་གལ་སྲིད་སོ་སོ་འགྲོ་མེད་པ་དེ་ཚོ་ད་ལྟ་ཧའུ་སི་ཝེ་སི་བས་ཡོད་རྒྱུ་རོ། དེ་ཚོར་ངས་བརྙན་ཐུང་ད་ལན་འདི་ལྟ་ནས་ཁྱེད་རྣམ་པ་ལ་ཕན་གྱི་རེད་བསམ་གྱི་འདུག་རོ། འོ་འདི་འདྲ་འདྲ་བོ་ཅིག་རེད། གཙོ་བོ་དེ་ཁྱེད་རང་ཚོ་ལོ་ལྔ་རིང་ལ་སོ་ཤལ་གྱི་བུ་ལོན་མེད་པ་དང་ཨ་ནི་རྙོག་དྲ་མེད་པ་དང་རྙོག་དྲ་ཡོད་ན་ཤོག་གུ་ཡར་རྒྱས་རྩ་བ་རང་ནས་འགྲོ་གི་མ་རེད་བ། ཤོག་གུ་ཡར་རྒྱས་འགྲོ་ཡ་ལ་སོ་སོ་གི་ཁྲིམས་ལུང་པ་དེ་ཁྲིམས་ཏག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 ་བུ་ལོན་ཨ་ནི་ག་རེ་ཟེར་ལོབ་ལི་ཊར་ཚང་མ་ཙག་ཙག་ཙག་སྤྲད་ཐུབ་ན་ནི་ཁྱོད་རང་རྙོག་དྲ་ཡོད་མ་རེད་ཞུ་ཡ་ཡིན་ར། འོ་དེ་འདྲ་འདྲ་བོ་ཅིག་གང་ཡིན་ཟེར་ན་ང་དེ་འདྲའི་ད་རིང་ཅིག་འདི་སྒང་ལ་བརྙན་ཐུང་ཅིག་བཟོས་ན་བསམ་ཟེར་བ། གང་ཡིན་ཟེར་ན་ང་དེ་འདྲའི་ཤོག་གུ་སྒང་ལ་ད་ཡང་མ་ཚར་ཁ་ཤས་འགྲོ་ཡིན་ར། འདི་ཡིན་ཙང་ཁྱེད་རྣམ་པ་ལ་ནི། ཤོག་གུ་ཚང་མ་ཏག་ཏག་ཅིག་ཨ་ནི་གཙོ་བོ་དེ་སོ་སོ་ལས་ཀ་ཡོད་ན་རོ། ལས་ཀ་ག་ཅིག་ཨར་བའི་པེ་ཏ་རག་ཡོད་ར། དེའི་ཆ་ལ་བསྐུར་དགོས་ར། ད་ཁོང་ཚོ་ལ་ཡ་ཨར་བའི་པེ་ཏ་རག་ཡིན་གཅིག་མིན་གཅིག་དགོས་ར། ཨར་བའི་པེ་ཏ་རག་བྱས་ནི་སོ་སོ་ཧའུ་སི་ཝེ་སི་རའི་ཛིན་ཌོ་ཀུ་མེན་ཊི་དེ་ནང་བཞིན་ཅ་ལག་ཡིག་ཆ་དེ་ཚང་མ་ཨ་ནི་ཨོ་རི་ཇི་ནལ་བསྐུར་དགོས་ར། ད་ཁོང་ཚོ་ལ་ཨོ་རི་ཇི་ནལ་ཕར་བསྐུར་དགོས་རེད། ཁོང་ཚོ་གིས་ཁྱེད་རང་ལ་ཤུགས་ཆེ་ད་ཚུར་ལོག་རེད་ཡ། ཁོང་ཚོ་ལྟ་གི་རེད་བ། ཨ་ནི་དཔེ་ཅན་ཟླ་བ་གཅིག་འོ་ད་ཉི་མ་15་ནང་ལོགས་ལ་ཁོང་ཚོ་གིས་ཐག་བཅད་ཀྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་ཡིན། ད་རིང་གི་བརྙན་ཐུང་འདི་གཙོ་བོ་དེ་ Ausweis ང་ཚོ་ID card ལབ་རོ། འདི་སྒང་ལ་ངས་གཅིག་བརྙན་ཐུང་ཅིག་བཟོས་ཡོད་རོ། འདི་ཁྱེད་རྣམ་པ་ལ་དངོས་གནས་ཕན་གྱི་རེད་བསམ་གྱི་འདུག་རོ། གལ་སྲིད་ཁྱེད་རྣམ་པ་ལ་ཕན་པ་ཡིན་ན་རང་འཇམ་ཅིག་དགའ་རྟགས་ངེས་པར་དུ་གནང་རོགས་གནང་ཞུ་ཡིན་རོ། གཞན་དམིགས་བསལ་ཞུ་ཡ་མི་འདུག་མཐར་ཐུག་དེ་ལ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཤེས་རབ་མཛོད་ཟེར་བ་ནས་ཞུ་གི་ཡོད་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས། གནས་སྐབས་རིང་ལ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། འཆམ་མཐུན་གནང་རོགས་གནང་ཞུ་ཡ་རོ། ང་དང་ཁྱོད། ཁྱོད་དང་ང་དེ་འདྲ་ཞེ་དྲག་མ་རོགས་གནང་ཞུ་ཡ། ཚང་མ་ལ་གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་ནས་བརྙན་ཐུང་གཞན་པ་ནས་མཇལ་ཡོང་། དཔལ་རྒྱལ་ལོ། འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།